སེ། དེ་ནས་ཡི་ག་ལོ་ཀལ་སྨར་ཚད་བཟོ་མཁན་ཨ་པོ། ཨ་པོའི་མིང་ཏང་སི་ལོ་ཨ་པོ། ཡ་རེ་མིང་ང་མ་ཧ་མད། མ་ཧ་མད་སུ་པ། ལ་ག་ན་ལ་ཁ་ན། ཡིན་ཚུ་ཡ་མུན་ཤི་པི། དེ་ནས་ཁོང་འདི་ཨེ་ལ་ཀ་གང་མེ་མ་ན་མ་ཤུར་ཨེ་ལ་ཟ་བ་ཁ་ནས་ཚུགས་ལོ་ཀལ། སུའི་རྐང་པ་ཆག་ན་ཡ་བུད་ན། དེ་ནས་ཁོང་ནི་ཨེ་ལ་ཟ་པོ་མ་ཀ་མི་ཡབ་ལུ་སེན་འདུག་ཞུ། སྟན་པོ། མ་ཐག་རིང་ཐག་རིང་ན་མི་ནད་པ་ཁོང་ག་ཡོང་འདུག་ཡ་རང་དུ་ག་ན་ལོབས་གོ་མ། ཧ། གར་ན་ཡ་རང་ཨུ་སྟ་ཅིག་སུ་ཡིན་འདུག་ཡ་རང་དེ་ཚུ་ག་ལོབས་ས། ཨུ་སྟ་ཅིག་གི་མེད་རྒྱུ་མ་ན་ཨུ་སྟ་ཙབ་ཁ། དེ་ཚུ་ག་ལག་ལེན་པ་ཟེར་རང་། དེ་མ་ན་དེ་གི་ལག་ལེན། ག་ས། ན་ཏི་ད་ནོར་བ་ལང་དེ། ནོར་བ་ལང་སི་ད། ཨོ་སི་ཀྲི་ཡ་ནོར་བ་ལང་ཟེར་མོ་ཁ་ན་ད་ཆ་མེ་བཏང་ཆ། ཡ་ཆ་ཁན་ ཆ་ཁན་ལ་མ་ན་ཧྲི་སི་ཐུ་ཆ་ཧ། ཨོ་ཐུ་ཆ་ཞུ། གང་ཕྱག་པ། ག་ས། ད་ན་ད་རེ་ད་ད་རེ་འདི་སིག་ཟེར་རེ་འདུག་དེ་འདི་སིག་པོ་ཁོང་སྐྱེད་པ་ཡོང་ན་ཟེར་རེ་འདུག་འདི་ཆ་ནི་འདི་རྐང་ལྗོངས་ལ་ཡོང་ན་འདི་སིག་ཟེར། སུ་བ་སྐྱེད་པའི་རུས་པའི་འདི་སིག་སུ་བ་སེ། འདི་སིག་པོ་ཅོ་ཁྲིག་ཆེན་དོ་དེ་རེ་ཤུ་ན། ཆེ་དེ། འདི་སིག་པོ་མ་ནས་མ་རེ་ཨ་མ་ནས་ཁོང་རྒྱ་བ་ཟེར་དང་ཟེར་དུ་ཆོ་ནང་དེ་དེན་དེ་མ་ནས་བི་མ་མིན། ཆོ་ནང་སེ་མ་ནས་འདི་སིག་པོ་མ་རེ་ཨ་མ་ནས་དེན་དེ་བི་མ་མིན་འདུག་འདི་ཁོང་ཨེག་སི་ར་ཆ་དེ་དེ་ཨེག་སི་ར་སི་རིབ་རུས་པའི་དུ་བིན་ཤིང་། རུས་པ་མ་ནས་བིན་ཅན། ཨོ་ཨེ་ཆོ་འདི་སྟན་བི་མ་མིན་འདུག་བེ་ཡ་ཨེ་མ་རེ་ཨ་བི་མ་མིན་འདུག་ཉ་སེ་ཏྲེ་འདུག་ས་ཞུ། སེ་ཏྲེ་མ་ནི་ཧོ་སི་ཊེལ་ལ་འདུག་སྟེ་ཡ། འདི་ཡ་སོང་མ་སོང་དུ་མ་སོང་ཀ་ས། ཨ་ཅེ་ཏོ་ཡ་ཐོང་ད་ནི། ཨོ། འདོ་ན་སོང་མ་པ་ཡ་ད་ནི་ན། ད་རེ་ཐོང་ད་ཨ་ཅེ་ཏོ་ཡ་ཐོང་ད། ཨ་ཅེ་ཀུན་ད་ཐོང་འདུག་གོ་ཐོ་ཏེ་ག་ཨོ། ཁོ་ཁོང་ཚང་མ་ཊིམ་ཅིག་འདུག་གོ་ཁོ་རེ་འདུག་གང་མ་རེ་འདུག་བ་བ། ད་དེ་ན་ད་ཀ་ལི་པ་སོ། ཅ་དོན་ཅི་ད་ཀ་ལི་ཅི། འདི་བི་ལ། མི་འདུག་སྟེ། ཇ་ཞིམ་པོ་འདི་ནི། ཚ་བའི་འབར་བ། ས་སྐམ་ཡོང་ཆེན་མི་དང་ཅི་བྱ་བ། ལོ་གཅིག་ལོ་འཁོར་རི་ཀ་དེ་རྐང་པ་ཚར་རེ་རེ་ཧྲང་སེད་པ་ང་རྡོ་དབང་ཨེ་ལ་ཇོ་ཏིང་ཚོ། ཕུ་རིས་གང་སེད། འདི་ཡོ་མ་ངོ་སྤ་ཟུར་མོ་སེ་ཡང་ད་ཙོག་སེད་མ་ན་བསྟན་མ་མ་བཅུག་པ་ན་ནིང་ཡོང་། ཨོ་ལོ་ཙོག་སེད་ནོ། ཌོག་ཊར་རིས་ན་ཡུ་རིག་ཨེ་སིཌ་ཡིན་ཟེར་ཏེ། མར། ཤ་བ་མ་ཟ་ཅེས། ཡུ་རིག་ཨེ་སིཌ་ཊེསྟ་བས་པིན་ད་ད་རུང་ཡོད་བྱ་བ་མི་འདུག་ད་སྣེ་ཀ་སླེབས་སེ་ན་འདུག་ས་7་ནི་ཀ་ན་རྒན་པོ་ཡིན་ལུགས་པ། 7་ནི་ཀ་སླེབས་སེ་ན་འདུག་ཡ། ཊེམ་རེ་རེ་ཡོང་ལུགས། ཊེམ་གཅིག་ཀ་ཡོང་འདུག་ཨ་མ་ཡ། ཊེམ་གཅིག་ཀ། ཊེམ་ལོ་ཡང་རེ་རེ། ཡ་ཚོ་ལ་ཧབ་ཏ་རྒྱ་ལེད། ཚོ་ལ་ན་ནིང་མ་ལ་ཟེག་ཆ་ཁྱི་ཤི་ལུས། ཡང་ད་མ་ཀྲུག་ཀ་ཡོང་འདུག་མི་སལ་ད་རེ་དི་ཅེ་འདོ་མེ་ན་ཁོ་མི་སལ་སྨན་ཝན་དང་དེ། ཨོ། ཨོ་འདོ་མེ་ན་ང་ཏི་དེ་དེ། མར་པོར་དོ་ཡོང་ཅིང་། ཨོ། ལྕགས་རྡོ་ཟེར་ཡོང་ཅིང་། ཨ། སྣ་ལ་ཏི་ཅ་མ་དང་ཅེ་རང་ཨོ། ཨོ་ཨ་དེར་ཨ་དེར་རྡོ་ཨ་དེར་རྡོ་ཐག་སེ་ན་དི་གི། ས་ཕ་ཡི་བ་སུ་ཆུ་བཏང་ཟེར་ན་དེ་གཟུགས་པ་སེ། ས་ཕེ་ཏ་བ་ཙོག་ལ་ཉེ་སེ་ན། དོ་ཞི་མོ་བ་སེ་ན་དོ་གི་ཏ་བ་གུ་ཤི། ཨ་ཙ། ས་ཁྱ་ཚག་ཁྱེད་སྤིན། ཁན་པ་ན་པ་ཏྲོ་རི་ཡོང་སེ་ན་ཅི་པ་ད། ཤན་ལ་བཏང་ཅིང་ལ་ཟུར་ལ་བཏང་ཅིང་མིན་ལ། ཆན་ལ་བཏང་མ་ད་ཡང་ཡུར་བ་ཚང་ཞིག་ག་ཨོ་ཆན་ལ་བཏང་མིན་ན་ལོན་ཚག་བཅོས་པ་ཡང་། ཨོ་དོ་ཅིན་ཚུ་ཞུ། དུ་ཐང་ཆུ་ཡིན་མ། ཐང་ཆུ་ཁོ་རང་ན་མ་ན། ཅུ་ལི། ཨོ་ང་ཏི་ཅུ་ལི་ཐང་ཆུ། བེར་ཆ་སི་ཕི་ཡ་ན། ཨོ་བེར་ཆ་སི། སྨན་ནང་ཚེ། བེར་ཆ་སི་ཕི་ཡ་བེར་ཆ་སི། ཨི་ཅུ་ལི་ན། ཁན་ལ། འདི་ཕེ་རེ་སྟིང་མ་སྐམ་ཉན་ནི་དེ། ལོ་ང་ཏི་སེ་ཨ་དེ་སོག་ཁྲམ་བཏང་བ་དེ་དུས་ན་ང་ཏི་དེ་ཙག་པའི་པགས་པ་རལ་པ་བུ་སེ་ན་རྡོ་བཏང་ཅིང་འདི། ཨ་ཙ། དུས་ན། རྡོ་བཏང་ཚེ་དེ་གི་ཊེགས་བེར་བ་ནི་འདི་པ་ཏི་ཙོག་བྱས་ཅིག་ན། སྐམ་སྤ་ནི་རྡོ་སྡམ་སི་ཁྱོང་སེ། སྟི་མ་བ་ར་བ་རི་ཀ་ཡོང་ཅིང་ན། ཨ་ཁྱོད་ཅི་ད་མང་པོ། མང་མོ་ཅི་ཁྱོང་ཡ། ང་ཅག་བཟོ་སོང་ཟེར་ན། ཇུ་ཧེ། འདི་མོ་ལིས། ཡེ་རང་ཨི་ཚང་མ་ཅི་ལོ་སུ་ག་རེ་ལོ་ཨི་ཚང་མ་ཐང་ཆུ་དང་སོང་ཨི་ཚང་མ། ཧ། ཐང་ཆུ་དང་མ་ང་ཏི་དེ་སྣ་སི་ཨ་ཏ་པོ་ཡི་དུ་ཨིན་དེ་མ་ན་ན་ན། ཆི་ཟེར་འདུག་ཅེ་ན་ཚང་མ་པ། དེ་ག་མ་ན་དེ་ག་ཟུག་ག་སི་མ་ཤ་ཁན་ལ་དུ་བཏང་ཅི་ན། དུ་བཏང་ཟེར་ན་ང་ཏི་དེ་བུ་མོ་སག་གོན་ནི་ཙག་པ་ཡོང་དེ། ཨ་དེ་སྙིང་མ་ཙག་པ་ཡོང་ཅིང་དེ་རལ་པོ་ཏང་ཏང་མ་ཟེར། ཕི་ཅ་པགས་པ་དུ་བཏང་ཟེར་ན་དོ་དེ་ག་སྤེར་ཆེན་འདི་ཕེར། ད་རེ་དི་ཨ་རི་སི་པ་ཏི་སྤེར་བ། གོ་མ་ཡ་རང་ད་བ་ལང་བ་ལང་ཆེ་ཙོག་པ། ཨོ་བ་ལང་ང་ཏི་ད་ཕྲུ་བ་སྦི་སི་ང་ཏི་ད་ལག་པ་ཆག་ཁན་འདི་གཟུགས་པོ་འུ་གུ་རྐང་ཆག་ཁན་ཡང་ཅི་ཡིན་འདུག་ས་ཡ། ད་རེ་ཀགས་པོ་སང་ཀགས་པོ་རྐང་པ་བང་བ་ ཀླད་ཆ་དེ་ཆག་སེ་ཡོང་མཁན། ཨོ། ཅོ་སེ་ཨེ་ལ་ཇ་བས་བཏང་སེ་ན། བཏང་སེ་དོ་སྐེད་པ་ཆག་ཁ་ནང་ཡའོ། ཡ། འདི་སྐེད་པ་ལུག་དེ་ཁ་ཅིག་མ་སྐེད་པ་ན་མ་ན་ཌོག་ཊར་ལ་དཀགས་པོ་ཆེན་འདུག་ཅན་དི་གར་ཨམ་བར་ས་ས་ག་སོང་སོང་མ་ན་མ་མོ། མ་འདོད་པ་འདི་ག་འདོད། འདོད་འདོད་དེ་འདོད། ཡ། དེ་ཡང་དེ་ཧ་ཞེ་ནས་ཁྱོད་རང་མ་ནས་ཨ་པི་ཤིན་པོ་ཁོ་རང་གསུམ་བར་འདུག་འདུག་གཉིས་པོ་ཁ་ཆུ་ལ་བ་སོང་། གཅིག་གཅིག་ཨམ་བར་ས་བ་སོང་། དེ་ཀ་ནས་ཁ་ཆུ་དེ་འདི་ལྡི་ལི་ཨེམ་ལ་སོང་མིན་ཚུགས། ཨེམ་ལ་ན་ཁོང་ཨ་པི་ཤིན་ཡང་བོ་ཟུར་རེད་ལ། ད་ཨ་པི་ཤིན་གསུམ་བ་སི་བཞི་བ་ན་མ་ནས་ཤིད། ཆ་མི་ཟེར་ཁོ་མ་ནས་གཟུགས་པ་སུ་ཡུལ་ཙོག་ལ་ས་འདུག་པ་མི་ཡན་ཆ། ཉལ་ལ་འདུག་པ་ཉལ་མ་མི་ཚུགས། ཡུལ་གཟུགས་པ་འདི་ག་ཀུར་སི་གཅིག་ག་འདུག་ཟེར་ན་བེར་གེག་གཟུགས་པ་ཟེར་དེ་ག་རྒྱ་རྒྱ་ཚ་ཉི་མ་རྒྱག་མི་འདུག་ལངས་པ་མི་ཡན་ཆ་ས་འདུག་པ། ད་རེ་འགྲིག་སོང་ཨ། ད་ཡིན་ན་ཕུད་སོང་ཟེར། ན་རེ་ན་མ་ན། སབ་སོང་ལོ་ཡིན་སོང་ལེ། འོ་དེ་ག་འདུག་གས། ཡུ་ཡང་རང་ཡུ་ཟུ་བ་ག་སུ་ཟུ་བ་ག་དུ་ཤན་མ་ནི་ཁི་མོ་ཆ་ཞིག་ན་རང་འདི་ག་ན་འདི་ག་ཟ་ཞིག་མི་འདུག་དེ། ཡང་རང་། འདི་ག་མི་ད་ཡིག་ས་འདུག་འདི་སེ་པི་ཀན་འདི་འུ་ཆ་ན་ཡོང་མ་དགོས་ཟེར་ཟ་ཞིག་ན། ཙ་པིག་ཡོང་བ་འདུག་པ་གོ་ན་སི་ལིམ། མི་སྟོན་མི་སྟོན་ལོ་ནི། ཨི་ས་ཨི་ཨི་ག་འདུག་པ་སི་ལིམ། འདོ་རྒྱུ་འདི་ག་རང་ལ་ཐོ་ཡིན། ཅ་འདི་ཡང་འདུག་ཡོག་པ། འདི་ཡང་ན་རྒྱུ་ཟུ་བ་ཆ་ན་རྒྱུ་ཡོང་མ་དགོས་ཟེར། ཨོ། ཡང་རང་ཟུ་ག་སོང་སི། འདུག་ཅག་ཉན་འདུག་ས་ཧེ་བྱ། ཡིན་ས། ཡིན་འདུག་སོང་སི་བྱ་རེད་ཡང་། ཁྲིད་འདུག་ཅག་བྱ། ན་རེ་ན་དེའུ་རེ་མོ་ཞིག་འདུག་དེ། མེད་ན་དེའུ་ན་དེའུ་ཙོག་ལ་ཤིང་པོ་ང་དེ་དཀར་པོ་ལྕགས་སེ་སྟེ་བོ་ན་ཞོག་སུ་དང་ཅིག་ཉུ། རེ་བུ་དང་ཐོབ་སེ། རེ་བུ་དང་ད་རེ་ཐོབ་སེ་ད་རེ། ད་རེ་ཆུ་རྒྱུག་ལང་ཅིག་འདེ། ཨོ། དོ། འདི་ག་ཙ་ཡོ་ཨ། འདི་ག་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 ཨོ། དོ་ཡོང་ན་རིག་དུས་ན་རྒྱ་དུས་ཟམ་ཅན་ཁོ་ན། འདི་ཚང་མ་འདི་ན་རེད་ཟིན་ཚོ། དོན་ཁྲིག་ཆེ་འདི་ནག་པོ་རིག་སོང་ཟེར་ཏེ། དོ་ན་འདི་ཟུ་བ་རྒྱུ་ཆ་ན་ཆ་ཅན་དོ། རྒྱུ་འདི་ཟུ་བ་ཤོང་ལེ་ལ་གང་མ་ཟུ་བ་ཆ་ན། སྦལ་ཏི་སྦལ་ཏི་ཁོ་ན་སྦལ་ཏི་ཡབ་ན་ཕྱ་ནི་ཡོང་ག་ཨ་ཅག་ན་སི་ཇ་པུ་རི་ཡི་ལེ་ན་ཡིན། འདི་ག་ཡ་ཟེར་མོ་ཅུ་སྟོང་དོ་དེ་རིང་པོ་ཡ་ཆ་ཅན་ཞག་གཉིས། ཡ་ན་ཞག་གཉིས་ཟེར་མོ་ཅིག་ཡ་འདི་ག་ན་ཁོ་རང་མ་ཚན་ཆ་ཅན། སྦྲུལ་ལ་རེད། སྦྲུལ་ན་རེད་སྦྲུལ་ན་རེད་ཀུ་ལེ་སྦྲུལ་ཆ་ཡ།